ད་དབྱིག་པོ་གལ་ཆེན་པོ་ཡིན་དགོས་ཡ་རྒྱུ་མཚན་གཅིག་དེ་སངས་རྒྱས་དབྱིག་སྒང་ལ་དབྱར་གནས་པོ་ཐེངས་མ་དེ་ནི་25་གསུངས་ཏེ་འདུག་དེ་ན་ཚོགས་སངས་རྒྱས་བཅོམ་ལྡན་འདས་དབྱིག་སྒང་ལ་ཡ་དེ་ནི་ད་བཀའ་ཆོས་མང་པོ་ཞིག་གནང་ནས་ད་ལྟ་ད་ཆ་ཚང་ཅིག་རྩིས་ཡོད་མེད་དེ་ཡིན་ནོ། ཡིན་ན་ཡང་ད་སངས་རྒྱས་ཀྱི་མདོ་ཧ་ལམ་800་ལྷག་ཙམ་ཅིག་ས་ཆ་དབྱིག་སྒང་ལ་གསུངས་ཏེ་ཡིན་ནོ་ཟེར་སྨོས་འདུག་ད་ཁོ་ཚོ་བཀའ་འགྱུར་ནང་ལ་བལྟ་ཡོད་པའི་སྒང་ལ། དེ་བ་ཡིན་དུས་དེ་གནས་ཆེན་པོ་ཅིག་ཡིན་ནོ། ད་དེ་ང་ཚོའི་རེ་བ་ལ་ད་ལྟ་དེ་ནི་མཉན་ཡོད་འདི་བོ་མ་འོངས་པ་ལ་འཛམ་བུ་གླིང་གི་ནང་པ་ཚང་མ་གི་དེ་ནི་ཅིག་གནས་མཇལ་བྱེད་ས་གི་ལྟེ་གནས་གཙོ་བོ་ཅིག་ལྟེ་བ་འདྲ་པོ་ཅིག་གཙོ་བོ་འདྲ་པོ་ཅིག་ཡོང་ཡག་གི་རེ་བ་བཅོལ་ནས། ཨ་ནི་ད་ལྟ་ང་ཚོ་ད་འབྲི་གུང་བཀའ་བརྒྱུད་ཨིན་སི་ཊི་ཊུ་ཤན་དང་། དེ་ནས་ABC། དེ་ན་ཚོགས་ནས་ཕྱི་རྒྱལ་གྱི་World Citizen Organization ཐུན་མོང་གི་ཐོག་ནས་དེ་ནས་ཡར་རྒྱས་བཏང་ཡག་དང་། འོ་འདི་འདྲས་ཀྱི་ལས་ཀ་ཅིག་བརྩམས་དང་བརྩམས་བཞིན་པ་ཡིན་རེད། དེ་ནས་མ་འོངས་པ་དབྱིག་པོ་འཛམ་བུ་གླིང་གི་ནང་ལ་ལྟེ་གནས་ཅིག་གྱུར་ནས། འཛམ་བུ་གླིང་ཚང་མ་ལོ་ཅིག་ད་ནང་པ་ཚང་མ་ལོ་བོ་དྷི་ཙཏ་རྫོགས་ས་ཅིག་གི་དབྱིག་སྒང་ལ་ཡོང་ཡག་དང་། དེའི་གི་མཐུས་ཀྱི་འཛམ་གླིང་ནང་པ་ཚང་མ་ལོ་ཆིག་སྒྲིལ་གྱི་ཐོག་ནས་འཛམ་བུ་གླིང་ནང་ལ་ཞི་བདེ་དང་བདེ་སྐྱིད་ཀྱི་བྱ་བ་ལ་ལེགས་སྐྱེས་ཆེན་པོ་ཅིག་ཕུལ་ཡག་གི་རེ་བ་བཅོལ་ཟིན་ནོ། དེ་ན་ཡིན་དུས་ཀྱི་དེ་ནི་ངས་སྨོན་ལམ།